ད་དེ་ང་རང་ཚོ་སྨོན་ལམ་དོན་ཆེན་བྱེད་ཡ་དེ་ཨ་ནི་སྔོན་མ་ཨ་ནི་མཉན་ཡོད་རྒྱ་གར་མཉན་ཡོད་ཀྱི་མུ་སྟེགས་སྟོན་པ་དྲུག་དང་ལྷན་ཅིག་ཏུ་ཨ་ནི་ཆོ་འཕྲུལ་སྟོན་ནས་ཟླ་བ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཆོ་འཕྲུལ་སྟོན་པའི་དུས་ཆེན་དེ་འཁེལ་འདུག་རེད། དེ་ཡིན་ཙང་ཨ་ནི་བོད་ལ་ཨ་ནི་ཆོས་འཁོར་ལྷ་སར་ཆོ་འཕྲུལ་ཆེན་མོ་འདི། ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པའི། མཆོད་པ་བདེ་བ་ཆེན་པོ་བྱིན་བརླབས་ནས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་ལྷ་ས་ལ་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་ལ་སྐུ་མདུན་ལ་འདུག་ཟེར་བྱས་ནས་ཚེས་པ་1་ནས་ཨ་ནི་ཚེས་པ་15་བར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུག་ཟེར་བྱས་ནས་མཛད་པ་དེ་ཡང་དུས་ཚོད་ཅིག་ནས་དུས་ཚོད་བཟང་པོ་དེ་འདྲ་ཞིག་བྱས་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་ཨ་ནི་འཇིག་རྟེན་གྱི་དཔེ་ལ་ཡོད་པ་ནང་བཞིན་མཆོད་རྟེན་མགོ་མཇུག་ལོག་ན་ཡང་བང་རིམ་བསྐལ་པ་ཟེར་བ་ནང་བཞིན་ཡང་ང་འདི་ད་རིང་འདི་ནས་བཙན་བྱོལ་དུ་ཚུར་ཕེབས་ནས་ཡང་ཨ་ནི་དེ་དབང་ལ་ཨ་ནི་ཡང་ཀྱང་ང་རང་ཚོ་ཨ་ནི་ཟླ་བ་དྲུག་པའི་ཚེས་པ་4་དེ་ཨ་ནི་སྟོན་པ་ཤཱཀྱ་མུ་ནེ་སངས་རྒྱས་ནས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་དེ་འཁེལ་བསྡད་ཡོད་རེད། བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་དེ་ལ་ཨ་ནི་ང་ཚོ་ཨ་ནི་དེའི་སྨོན་ལམ་དེ་འདྲ་ཚོགས་ཕེབས་ཚང་མ་གི་ཅིག་ག་རེ་ཟེར་གི་རེད། སྐྱ་སེར་ཚང་མ་གི་དཔེ་རྗེས་སུ་ཡི་རང་གི་ཐོག་ནས་ཨ་ནི་དེ་འདྲ་ཚོགས་རྒྱུ་བྱུང་བ་དེ་དཔེ་ཞེ་དྲག་གི་ཨ་ནི་ག་རེ་ཟེར་གི་རེད། སྐལ་བ་བཟང་པོ་དེ་འདྲ་རེད། དེ་ཡིན་དུས་ཚང་མ་གི་བཀའ་དྲིན་དྲན་པ་བྱས་ནས་གཙོ་བོ་ག་རེ་རེད་ཟེར་ན་ང་རང་ཚོ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་དུས་ཆེན་དེ་ལ་ད་རིང་ང་ཚོ་དུས་དྲན་བྱེད་ཀྱི་ཡོད་རེད། དེ་གནས་ཤེས་པ་ཞིག་གནང་རོགས་གནང་ཟེར།